ཕྱེད་ཀ་སླེབས་ཐབས་ཟེར། ཕྱེད་ཀ་ལ་དཔྱད་རྩོམ་འདི་ཅིག་བཤད་ན། ད་ཕྱེད་ཀ་འདི་ད་ཁོང་ལ་ལྟ་ན་ད་འདི་དཔྱད་རྩོམ་འདྲ་ཟེར་ན་ངའི་བསམ་ཚུལ་ཡིན་ཟིག་གོ། འདི་ཙིག་དཔྱད་རྩོམ་ཟིག་གི་ངོས་ཐད་ནས། འདི་ཙིག་ཟིག་མ་ཚང་བ་སྐོར་ཟིག་ཡོད་གི་བསམ་གོ། གཅིག་ཆི་ཟིག་རེད་ཟེར་དུས། དཔྱད་རྩོམ་ཟེར་གི་འདུག་རྒྱུ་བོ་དེ་ཡིན་གཅིག་མིན་གཉིས་རང་གི་གང་སྟོན་འདོད་པའི་བརྗོད་བྱ་དེ་སྟོན་ཚུལ་གྱི་ཆ་ནས་ཅིག་ཅིག་ཞིབ་ཕྲ་དགོས་གི། ད་འདི་ས་བཅད་མེད་གི། ད་གཅིག་རེད། དེ་ནས་ནང་གི་སྟོན་རང་གི་རྩོམ་པ་པོ་གི་སྟོན་འདོད་པའི་བརྗོད་བྱ་དེ་ཆི་ཟིག་གོ་ནི་ད་དཔེ་ནས་འདི་གཏམ་རྒྱུད་བཤད་ཚུལ་གྱི་ཆ་ནས་རགས་པ་གི་ཆ་མ་གཏོགས་དེ་བཤད་པའི་ཆ་དེ་ཙིག་གེ་ཙིག་གེ་ཟིག་ཉུང་གི་བསམ་གི། ད་ངའི་བསམ་ཚུལ་ཞིག་ད་གཅིག་རེད། ཡིན་ནའི་ད་འདི་གི་ནང་དོན་གཙོ་བོ་གང་བཤད་ག་གི་ཟེར་དུས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་གི་ཡོད། ད་གང་ཡིན་ཟེར། ད་ལྟ་མང་དགོས་དོན་ད་འདི་རྩོམ་པ་པོ་གི་བསམ་ཚུལ་འདི་མི་ཟིན་ཁ་ཟིག་རེད། ད་ཇོ་བོ་རྗེ་བོད་དུ་བྱོན་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱལ་པོ་དར་མ་ཨུ་དུམ་བཙན་གྱི་རྗེས་སུ་འདུལ་བའི་བསྟན་པ་ཉམས་སོང་བའི་རྐྱེན་གྱིས། ད་འདུལ་བའི་བསྟན་པ་ཡང་ཉམས། སྔགས་པ་ཉམས་ལེན་བྱེད་མཁན་ཐོར་བ་ཡང་ལུས། ད་དེ་འདྲའི་གི་རྐྱེན་གྱིས་ད་བོད་ནས་ད་འདུལ་བ་འཛིན་མཁན་ཉུང་ཤས་ཟིག་ཡོད་པ། ད་སྔགས་པ་དེ་ཚོའི་བར་དུ་ད་མེ་ཆུ་ལྟ་བུའི་འགལ་བ་བྱུང་སོང་རེད་ཟེར། འདི་ག་སྟོན་པ་གཅིག་གི་རྗེས་འཇུག་ཡིན་ནི་གི་འདུ་ཤེས་འདྲ་ཟིག་མེད་ནི་ད། དེ་སོང་ན་ཇོ་བོ་རྗེ་ཨ་ཏི་ཤ་དེའི་བར་འདུམ་ལྟ་བུ་ཟིག་བྱུང་ནི་འདྲ་ད། ཕལ་ཆེར་དེ་མོ་ཟིག་ཡིན་ཁ་ཟིག་རེད་ད། དེ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་དེ་མོ་ཟིག་ཡིན་དགོས་ཀྱི་རེད་བསམ་གི། ད་ཡིན་ན་ཡང་ང་ཚོས་ད་ལྟ་འདི་ནས་འདི་རིགས་ཁ་བརྡ་ཡེད་དུས་ན་སེམས་ལ་མྱོང་བ་ཟིག་ཆི་ཟིག་ཡོང་གི་ཟེར་གི། ལུང་དྲང་བོ་དང་དེ་རིགས་བསྟན་པའི་གི་བྱུང་རིམ་གི་ཤེས་ཚད་མེད་ནོ་མེད་ནི་གི་ད་དེའི་ཐད་ནས་མང་ཟིག་ཞིབ་མི་ཤེས་གི་ད། ཡིན་ནའང་ད་བན་དེའི་ཕྱོགས་ནས་བཤད་ཚུལ་གི་ཆེ་འདི་མོ་ཟིག་རེད་ད། དེ་གཉིས་ཀ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་མོ་ཟིག་གི་སྐབས་ཇོ་བོ་རྗེ་འདི་རིགས་བྱོན་ཡོད་ན། ད་ཇོ་བོ་རྗེ་གདན་འདྲེན་ཞུ་དེ་ད་ནམ་རྒྱུན་གྱི་བཤད་སྟངས་དེ་རེད། ད་དེ་འདྲའི་གི་བསྟན་པ་ལ་ཉམས་ཉེས་བྱུང་། དེ་ནས་ད་མདོ་སྔགས་གཉིས་ཀྱི་བར་འགལ་བ་ཆེ་པོ་བྱུང་ནས་སྐབས་ཇོ་བོ་རྗེ་ད་དེའི་དོན་དག་དེ་ལྟར་བྱས་ནས་གདན་འདྲེན་ཞུ་ནི་རེད་ཟེར་རྒྱུ་ང་ཚོ་ལོ་རྒྱུས་ཀྱི་ལྟ་ཚུལ་རེད། ད་ན་དྲི་བ་གཞན་པ་ཞིག་རེད། ད་དངོས་གནས་དྲང་གནས་ལྷ་བླ་མ་ཁུ་དབོན་གྱིས་ཇོ་བོ་རྗེ་གདན་འདྲེན་ཞུ་རྒྱུ་དེ་སངས་རྒྱས་ཀྱི་བསྟན་པ་འདི་འདྲ་གི་དོན་དག་ཏག་ཏག་གདན་འདྲེན་ཞུ་ནི་རེད་ན། ཡང་ན་རྒྱལ་པོ་ཁུར་གི་ཆབ་སྲིད་ཀྱི་ཁོག་རྩིས་ཡོད་ཀྱི་རེད། ཁུར་གི་བོད་ཀྱི་ཆོས་ལུགས་ཀྱི་དབུ་ཁྲིད་ཆེ་ཤོས་དེ་ཁུར་གི་ཕོ་བྲང་ནང་གདན་འདྲེན་ཞུ་ནི་ད་ཁུར་ག་ཡང་གཞན་པ་གི་ཆབ་སྲིད་ཀྱི་འདང་རྒྱུ་སྲིད་ཀྱི་རེད་ན་སྲིད་ཀྱི་མ་རེད། ད་ཐམས་ཅད་པོ་དོགས་པ་རེད། དེ་ཡི་སོང་ནས་དཔྱད་རྩོམ་གྱི་ནང་དུ་ཇོ་བོ་རྗེ་མ་བྱོན་གོང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། དེའི་གནས་སྐབས་མ་བྱོན་གོང་ཡར་སྔོན་ན་རྩོད་པ་ཆི་ཟིག་ཆི་ཟིག་ཡོང་ཟིག་དེ་ཕྱོགས་གཉིས་ཀྱི་བྱས་དེའི་རྒྱུ་ཆ་དང་དེ་དྲང་ནོ་ཙིག་ཟིག་དེ་མི་འདང་གི་བསམ་གི། དེ་ངི་འདི་གི་དཔྱད་རྩོམ་གྱི་འདི་ཟིག་དེ་ནས་སྤྱིར་ན་འདི་གི་དཔྱད་རྩོམ་དེ་གི་འདང་རྒྱག་ཕྱོགས་དེ་ངས་བལྟས་ན་ད་ལྟའི་དུས་ཚོད་ང་ཚོ་དེ་དོན་སྙིང་ཟིག་རྒྱ་ཆེན་པོ་ཟིག་རྒྱུ་མཚན་གང་རེད་ཟེར་ན། ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བསྟན་པའི་ལོ་རྒྱུས་ཀྱི་ཐོག་ན་དང་པོ་བཤད་སྒྲུབ་མ་ཡི་རྒྱལ་བ་18་པ་འགལ་བ་བྱུང་ཟིག་དོན་དམ་ཚུལ་དེའི་རྗེས་སུ་ཐེག་པ་ཆེ་ཆུང་བ་ད་དེ་ལྟ་ཡིན་འགལ་བ་མ་བྱུང་ཟེར། གང་ལྟར་རྩོད་པའི་ལམ་ནས་དེ་འགལ་བ་བྱུང་ཟེར། དེ་ནས་བོད་ཀྱི་དབང་དུ་བྱས་བཞག་ན་རྒྱ་གར་ནས་དར་བའི་ནང་བསྟན་དང་རྒྱ་ནག་ནས་དར་བའི་ནང་བསྟན་བཙན་པོ་ཁྲི་སྲོང་གི་སྐབས་འགལ་བ་བྱུང་ཟེར། ད་ནི་མདོ་སྔགས་གཉིས་ཀ་ད་ད་རེས་ཇོ་བོ་རྗེ་གི་སྐབས་གདན་འདྲེན་བྱུང་ཟེར། ད་ཇོ་བོ་འགལ་བ་བྱུང་ཟེར། ད་གདན་འདྲེན་བྱུང་འགལ་བ་བྱུང་དུས་ན་དེ་འགལ་བ་འདུམ་འགྲིག་གི་སྙིང་སྟོབས་འདྲ་བོ་ཟེར་ན་ཆོག་གི། འདུམ་འགྲིག་གི་རིགས་ལམ། བྱེ་བྲག་སྨྲ་བའི་རྒྱལ་བ་18་པོ་འདུམ་དགོས་དུས་ན་ཆི་ཟིག་འདུམ་ཟེར་ཟེར་དུས། འོ་ད་རང་རང་རང་ལ་ཐེམ་ཅོག་མི་འདྲ་མེད་ན་ཐམས་ཅད་པོ་སངས་རྒྱས་ཀྱི་བསྟན་པ་རེད་ཟེར་ནོ་ཁོག་རྒྱ་ཆེ་པོ་ཡིན་ནི་ད་གི་འདུམ་ཟེར་ད། དེའི་རྗེས་སུ་ཐེག་པ་ཆེ་ཆུང་གཉིས་ཀའང་ལྟར། རང་རང་གི་དབང་པོ་རྣོ་རྟུལ་གྱི་འཚམ་པའི་ཆོས་ཡིན་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡིན་པ་འདྲ་འདྲ་ཡིན། སངས་རྒྱས་ཀྱི་ཐབས་ཡིན་པ་འདྲ་འདྲ་ཡིན་ཟེར་ད་གི་འདུམ་ཟེར། དེ་བཞིན་དུ་ད། ཆི་ཟིག་གོ་ནི་རྒྱལ་པོ་ཁྲི་སྲོང་གི་སྐབས་སུ་རྒྱ་གར་གྱི་དར་བའི་དང་རྒྱ་ནག་གི་དར་བའི་ནང་ཆོས་ཀྱི་རྩོད་པའི་སྐབས་ཡང་། ཐོས་བསམ་སྒོམ་གསུམ་པོ་ཆ་ཚང་སངས་རྒྱས་ཀྱི་བསྟན་པའི་ལམ་ཁ་རེད། ཐོས་བསམ་སྒོམ་གསུམ་ཆ་ཚང་དགོས་གི་མ་གཏོགས་ད་གི་ཐོས་བསམ་གཉིས་ཀ་སྤང་བྱ་ཙིག་གི་བསྟན་པའི་ལམ་ཁ་མ་རེད་ཟེར་ན། ད་གང་ལྟར་ཇོ་བོ་རྗེ་གི་ཡང་དེ་རེད། ད་འདི་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ནོ་དགེ་ཚུལ་གྱི་འདུལ་བ་ཀ་རི་ཀ་ནས་བཟུང་སྟེ་གསང་སྔགས་རྡོ་རྗེ་ཐེག་པའི་བར་གྱི་བསྟན་པ་ཐམས་ཅད་དུ་གདུལ་བྱ་རང་རང་འཚམ་ཚུལ་ཡིན་མ་གཏོགས་ཐམས་ཅད་པོ་སངས་རྒྱས་ཀྱི་ཆོས་ལུགས་ཡིན་ཟེར་དུས་ན་འདི་ཐམས་ཅད་འདུམ་འགྲིག་ཡེད་ཚུལ་གྱི་ཐོག་མཐུན་ཆ་ཟིག་ཡོད་གི་བསམ། མཐུན་ཆ་དེ་གང་རེད་ཟེར་ན། འདི་མི་རྩོད་པ་བཟུང་གོ་ནི་ཀ་ཁོག་རྒྱ་ཇེ་ཆེ་བཏང་ནི་ད། འདུམ་འགྲིག་གི་རྒྱུ་དེ་སྔར་གྱི་སྲོལ་རྒྱུན་ཆེན་པོ་ཟིག་རེད། དེ་ཡིན་སོང་ན་འདིའི་ཇོ་བོ་རྗེ་གི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ནོ་དེ་ད་ལྟའི་དུས་ཀྱི་ང་ཚོའི་གྲུབ་མཐའི་རྩོད་རྙོག་དང་གྲུབ་མཐའི་གི་ཞེན་ཕྱོགས་དང་འདི་ཅན་པོ་གི་འགལ་བ་སེལ་བྱེད་ད། ད་ལྟའི་དུས་ང་ཚོ་འདི་ཆི་ཟིག་གོ་ནོ་གོ་སྔར་གི་ལམ་ཕྱོགས་འདི་གི་བསླབ་བྱ་ཆི་ཟིག་ཆི་ཟིག་ཡོད་ཀྱི་རེད། དེ་ལ་ཆོས་དང་ཡང་འདང་རྒྱབ་མེད་ན་མ་འོངས་པ་ན་འདི་གི་རྒྱུན་དེ་བཙོང་ནས་དེ་ཅན་པོ་འདི་ཟིན་ན་འདི་ཡག་ཅི་རེད་བསམ་གི། གལ་ཏེ་ཆོས་འདང་རྒྱབ་ཡོད་ན་དེའི་ཐད་ནས། ཇོ་བོ་རྗེ་གི་འདི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་རྒྱུ། བསྟན་པ་ཐམས་ཅད་འགལ་མེད་ཡིན་ཟེར་རྒྱུ་གསུང་དག་གི་མདོ་སྔགས་ཐམས་ཅད་པོ་འདམ་ནོ་ལྟར། ད་ལྟའི་ང་ཚོ་མཚོན་ན་ད་ཆི་ཟིག་དགོས་ནོ་དེ་བློ་སྐྱེད་འདྲ་འདྲ་བསླབ་བྱ་འདྲ་འདྲ་ཆི་མི་ཆི་མི་ཡོད་ཀྱི་རེད། ད་ང་དྲི་བ་ཟིན། ད་དེ་སྐོར་རེ་ཀྱང་འགྲོ་ཀྱི་ངས་ཀྱང་མང་། ད་ན།